ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་རིང་ད་རེས་གཟའ་ལྷག་པ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་རིང་ཡང་ཅིག་ཕྱི་ལོགས་ལ་ཅིག་འཆམ་འཆམ་ཞིག་འགྲོ་བསྡད་ཡོད། ཨ་ནི་དེ་རིང་གི་འཆམ་འཆམ་དེ་ག་རེ་ཟེར་ན་ང་ཚོས་འདི་བྱས། ད་ང་ཚོ་སྦག་སྦག་དང་དེ་འདྲའི་ཤོ་རུམ་ལ་ལྟ་ག་འགྲོ་ཡ་རེད། ཨ་ནི་ད་ང་ཚོ་ད་རོགས་པ་ཅིག་ད་སྦག་སྦག་ཞིག་ལྟ་ཡ་རེད། འོན་ཏེ་ཨ་ནི་སྦག་སྦག་དེ་ཨ་ནི་ད་ག་རེ་བློ་ལ་འགྲོ་ན་འོན་ཏེ་ཉོ་ཡ་རེད། ཨ་ནི་ང་ཚོའི་གི་ཨེག་སི་པེག་ཊེ་ཤན་ག་རེ་ཟེར་ན། བུ་ལེཊ་གི་མེ་ཊི་ཡོར་རེད། བཊ་ཨ་ནི་འདི་ཡང་ད་ཁག་པོ་རེད་དོ། མེ་ཊི་ཡོར་འདི་ད་ཟླ་བ་བཞི་ལྔ་མི་ནི་མམ་ཝེ་ཊིང་རེད་ཤག་ཨ་ནི་འོ་ཕྱིན་ནས་ང་ཚོ་གི་ད་བསམ་བློ་ག་རེ་བཏང་གི་ཡོད་ཟེར་ན་ང་ཚོ་གི་ད་ཌོ་མི་ནར་ད་དེ་འདྲའི་འདྲ་བོ་ཞིག་ད་ང་ཚོ་སྦག་སྦག་ཅིག་ག་འདྲའི་བློ་ལ་འགྲོ་ན། ག་རེ་བློ་ལ་འགྲོ་ན་འོན་ཏེ་ད་ལྟ་ཡ་རེད་ང་ཚོ། ཨ་ནི་ང་ཚོ་ཨོབ་ཤན་ནང་ལ་ཌོ་མི་ནར་བྱས། ཨིན་ཊར་སེབ་ཊར་བྱས། ཨིན་ཊར་སེབ་ཊར་བི་ཡོང་ཡ་མ་རེད་ཤག་ཨ་ནི་ཧོན་ཌ་གི་ཧའི་ནེས་ལས་དོ་350་འོ་འདི་བྱས། ཨ་ནི་ཧོན་ཌ་ཧའི་ནེས་ནི་ཤོ་རུམ་དེ་ལ་ཡོད་མ་རེད། ཧི་མ་ཅལ་ལ། དེ་འདིར་ཤག་ཀྱེ་འཁོར་ལོ་བརྗེ་པོ་བརྒྱབ་ཚར་ཤག་འདི་ག་ཤག་ཡོང་མ་རེད། འདི་འཁོར་ལོ་བརྗེ་པོ་བརྒྱབ་ཚར་ཤག་གེ་འདི། ཁ་སང་ཁོ་ཚོ་འཁོར་ལོ་ཡག་ག་དེ་ཡོད་ད། ད་ཅན་ཆེ་ཚར་ཤག ये ऐसे ही आता है। ये फर्स्ट बाइक है 250 ना? नहीं, 390 पे टायर। 390 में एक्सेलर ही आता है, बट यही आता है ऐसे ही। अब एक्सेलर से चेंज हो गया ना पूरा। हाँ, डिजाइन ऐसा ही आएगा ऑफ रोडर। ཐོག་ཞུ་དོ་དེ། ཐོག་ཞུ་དོ་ད་བ་ཅི་མ་ཞུ་ཐུབ་མི་འདུག་वैसे ये 390 और इस पे क्या फर्क है? ये 250 सीसी है, वो 390 सीसी है। हाइट में सेम है और लाइट एलईडी है वो। इसका हाइट सेम ही है? हाइट सेम है। और ये पूरा ये टैंकी वगैरह? सेम है, सेम। ཨོ་ད་འདི་KTM གི་250ལ་ཡི་རེད་ཤག་འདི་ཨོན་བྱས་པ་ཡིན་ན། ཨོན་འདུག་ཤག་མི་ཊར་འདི། 390ལ་བལྟས་ཟིན་དེ་ལ་ཧེན་ཌལ་ལ་ནི་དེ་ཀོན་ཊོ་ལར་དེ་འདྲ་མང་པོ་ཡོད་རེད། ནེ་བི་གེ་ཤན་བྱེད་ཡས་ག་འདི་ལ་དེ་འདྲ་མི་འདུག་ཨོ་འདི་རེད་ཤག་ཨ་ནི་དེ་ལ་12ཝོལ་གྱི་ཅར་ཇར་འདུག་ཡག་པོ་ཞེ་པོ་ཞིག་འདུག་མོ་བཱའིལ་ཅར་ཇ་བྱེད་ཡས་དང་དེ་ཚོ་ཡག་པོ་ཞེ་པོ་ཞིག་འདུག These bike for common man, you know, common people. ཨ་མ་ད་མཐོ་པོ་ཞེ་པོ་འདུག་ད་འདི། ཀྱེ་200རྫིག་པོ་ཞེ་པོ་ཆགས་ཚར་འདུག་ད། ཨ་མ་མ་མ་ཊེང་ཀི་དེ་ཚོ། ཨིན་ཇིན་དེ་ཚོ་ག་འདྲའི་ཁེངས་བསྡད་ཡོད་རེད། ཡག་པོ་ཞེ་པོ་བཟོས་ཤག་ཡེ་སྦག་སྦག་ཐོག་ཐོག་ཁོ་འདུག་ཉི་མ་ང་དགའ་པོ་ཞེ་པོ་ཡོད་200NSལ་ནི་ད་བེད། ད་བེད་མ་འདྲ་ཞེ་པོ་བཟོས་ཤག་ཨ་མ་མ་མ་ཁེངས་བསྡད་ཡོད་རེད། ཡག་པོ་ཞེ་པོ་བཟོས་ཤག་དེ་ཞེ་པོ་བཟོས་ཤག་ད་མི་འདུག་ད་ང་ཚོ་དགོས་ཡས་དེ། ཌོ་མི་ནར་དེ་མི་འདུག་བུ་ཀིང་བྱེད་དགོས་ལ། འདི་པལ་སར་གྱི་RS200རེད་ཤག་བཟོ་ལྟ་སྙིང་རྗེ་འདུག་ཡ་ད་བྱུང་མ་སོང་། ཌོ་མི་ནར་མི་འདུག་ད། བསམ་བློ་ཞེ་པོ་ཞིག་བཏང་ནས་སླེབས་ཡིན། དེ་ལ་ཌོ་མི་ནར་མི་འདུག་ཌོ་མི་ནར་ཚོ། ཌོ་མི་ནར་ཆེད་དུ་བསྡད་འགྲོ་བ་ལ་སི་ཀ་ལ་བུར་ལ། ད་ང་ཚོ་ཨ་ད་རོ་ཡལ་ཨེན་ཕིལ་ལ་ཅིག་འགྲོ། སི་ཊེ་ཊས་ཅིག་ལྟ་འོ་ད། མེ་ཊི་ཡོར་ག་ཅིག་ཆེ་ཆུང་ཡག་པོ་འདུག་ད། ཆེ་ཆུང་ཡག་པོ་འདུག་བདེ་པོ་འདུག་ཆེ་ཆུང་དཔེ་ཡག་པོ་འདུག་འདི་ཡང་ཧེན་ཌལ་འདི། Demo version cell नहीं करेगा ये? डेमो वाली सेल नहीं करते। ये ऑलरेडी बिन हो चुकी है। Snow line Motors के नाम पे। अच्छा। ཚང་མ་པི་རི་མི་ཡམ་རེད་ཤག་དེ། ད་འདི་བྱས་མེད་པས། ཚང་མ། ཨ་ས་ཊེསི་ཌ་རའིབ་བཏང་མེད་གི། टेस्ट ड्राइव। हाँ। इसका टेस्ट ड्राइव हो रहा है। འདི་རེད། देखने दे। བཏང་འདི་བཏང་འདི་མ་བཏོན་འདི་མ་བཏོན་ཡོད་དོ། དེ་མ་བཏོན་རེད། ཕྱི་ལོགས་ཐོན་ཚར་དུས་སྐད་ཁྱད་མཚར་ཞིག་འདུག་ནང་ལོགས་སྐད་ཡག་པོ་འདུག་སྐད་དཔེ་ཡག་པོ་འདུག་ད། སྐད་ཡག་པོ་ཞིག་རྒྱབ་ལོགས་སིཊ་བདེ་པོ་འདུག་རྒྱབ་ལོགས་སྦག་སྦག་ནམ་རྒྱུན་ཨེན་ཕིལ་གྱི་སིཊ་ཟེར་ག་དེ་ལས་ད་རེས་ཀྱི་ལོ་གཅིག་ག་དེ་མེ་ཊོར་གྱི་སིཊ་རེད་བསྡད་འདུག་རྒྱབ་ལོགས་དེ་ངས་དེ་ཡང་ཅིག་ཏེས་བདེ་པོ་ཡོད་ན་ཡང་ཁོ་ད་ལྟ་རུ་ཁུ་དེ་དུས་ཡང་རྒྱབ་ལོགས་དེ་མི་ཏེས་དཀའ་ངལ་མེད་པ། ཨ་ལས་ད་དེ་སི་པིཌ་འདིར་འདུག་ཨོ། ད་ལྟ་དེ་སྦག་སྦག་དེ་པ་སངས་ཡང་བཏང་ཡི་སྦག་སྦག་དེ་རེད་མི་འདུག་པ་སངས་ལགས་ཁོ་རང་ཡིན་ན་ཡང་ཏེས་ཏེས་ཡང་ང་ཚོ་གི་ཀ་ཏོ་རེ་སིང་སྦག་སྦག་འདྲ་དེ་རེད། ང་ད་གེ་སི་ལ་བཏང་འདྲ་མི་འདུག་ག་ཚོད་ཆགས་ཀྱི་ལྟ་བ་བསམ། གེ་སི་ལ་མ་བཏང་གི་རེད་དེ་ན་ལབ་ན་གི་རེད། སྦག་སྦག་ཡག་པོ་འདུག་ཡིན་དཔེ་འཇམ་པོ་འདུག་ཐན་ཌར་བརཌ་ཙི་ཤི་ད་ཡོད་འཇམ་པོ་རེད་ཤག་དེ། ཨ་ནི་ཅིག་ཨིན་ཇིན་ཤུགས་ཆེན་པོ་གང་ལ་མི་འདུག་ཨ་ཏེས་ཝའི་བྷི་རེ་ཤན་འགྲོ་ཏེས་སླེབས་ཀྱི་འདུག་ར། གཞན་པ་ད་དཔེ་ཁོ་ར་ཅིག་བཏང་དུས་བདེ་པོ་ཞེ་པོ་ཞིག་མཐོང་སོང་། ཡག་པོ་ཞིག་མཐོང་སོང་། ཡིན་ནའི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ད་ང་ཚོ་རོགས་པ་དེ་གིས་འདི་མངགས་ཡོད་རེད་པ་སྦག་སྦག་དེ། ཡིན་ནའི་ད་འདི་རག་ཡ་ལ་ད་ཟླ་བ་བཞི་དེ་འདྲ་འགོར་གི་འདུག་རག་ཡ་ལ། འོ་འདི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་ང་ཚོ་ཨ་ད་ཌོ་མི་ནར་འདི་ད་ཨ་སྟ་ཕྱིར་ད་མ་རག་ན་ང་ཚོ་ཡང་ཌོ་མི་ནར་འདི་འདྲ་ལྟ་ཡ་ཕྱིར་རེད། ཨ་ནི་ཌོ་མི་ནར་འདི་ང་ཚོ་རག་མ་སོང་། ཨ་ནི་ཌོ་མི་ནར་ཨ་ད་མི་འདུག་ཨ་ཝེ་ལེ་བལ་མི་འདུག་འདི་ལས་གོང་ཆེ་རེད། ཨ་ད་ཐན་ཌར་བརཌ་འདི་ཐན་ཌར་བརཌ་ལ་རེད་ཤག་མེ་ཊོར་ལས་གོང་ཆེ་རེད་ཌོ་མི་ནར་འདི། ཏེས་ལོགས་ཀ་ཆགས་ཀྱི་རེད། གང་ཡིན་ཟེར་ན་ཌོ་མི་ནར་དང་འདི་བྱེད་དུས་སྐབས་སུ་ཌོ་མི་ནར་འདི་སི་པོར་ཊི་བྱས། ཨ་ནི་འདི་འདི་ཨ་ད་ཀུ་རུ་ཛི་རོ། འོ་བྱས་ནས་ཏེས་ལོགས་ཀ་ཆགས་དུས་སྐབས་སུ་ཏེས་ཁྱད་མཚར་ཆགས་ཀྱི་འདུག་པིག་ཨབ་འདི་ཚོ་ཤུགས་ཆེན་པོ་འདུག་ར། ཨོ། པིག་ཨབ་ཡག་པོ་འདུག་ར། དཔེ་ཡག་པོ་འདུག་དངོས་གནས་ཁོ་ར་ནམ་རྒྱུན་དང་མ་འདྲ་བ་ཡག་ག་འདུག་འདི་གི་ཐན་ཌར་བརཌ་ལས་བེད། འདི་ན་ཁྱད་པར་ག་འདུག་ལ་འདི་སུ་ཁྱད་པར་ཟེར། ཁྱད་པར་ག་འདུག་འདི་ཁྱད་པར་ཟེར། འདི་གཉིས་ལོགས་ཀ་ཟེར་དོ། ཨ་ལེ། ཨིན་ཇིན་འདི་མི་འདི་ད་འདི་ཨིན་ཇིན་གྱི་ཝའི་བྷི་རེ་ཤན་ཤོག་ཟེར་ར་འོ་འདི་པུ་ར་འདི་ཁྱད་འགྲོ་ཡོད་ཅོ། ཨ་ལེ་ཨིན་ཇིན་གྱི་ཝའི་བྷི་རེ་ཤན་ཧོ་འདི་མ་འདྲ་ཞིག་ཟེར་ཁོང་ཚོའི་བོ་ཌི་འདི་བརྗེ་པོ་རྒྱག་དོ། ཨེན་ཕིལ་རྙིང་པ་དེ་ལ་མི་འདི་འདི་གཅིག་མ་གཏོགས་ཡོད་མ་རེད། ཡིན་པ་ཨོ་གཅིག་ཡིན་པ་ཨིན་ཇིན། འདི་གཉིས་སུ་དང་། ཨ་འདྲ་དེ་ལ་ཁོང་ཚོས་འདི་བྱེད་ཤེས་ར། ཤུགས་དཔེ་འདུག་གི། འདི་ང་ལ་རྒྱབ་ཀྱི་སཔོར་ཊི་ག་འདྲ་ཡག་པོ་འདུག་འདི་འདྲ་རེད་ཤིག་འདི་འདྲ་འདྲ་འདི་ང་རྒྱབ་ལ་བསྡད་ར་དཔེ་སྐྱིད་པོ་བྱུང་ཟེར་གི་འདི། རྒྱབ་ལོགས་འཁོར་ལོ་འདི་སྦོམ་པོ་ཞིག་ར། སྙིང་རྗེ་རོ་ཡལ་ཨེན་ཕིལ་གྱི་ལོ་གོ་འདི་བྱས། གྱོང་མི་འདུག་ད་འདི་སྦག་སྦག་འདི་ཀུན་ནས་ཁོ་ར། ཧང་སང་ཨ་ལུ་མི་ནམ་འདི་ཨ་ལོའི་ཝིལ་རེད་ཤག་འདི་རག་མི་འདུག་ལབ་མ་ཤེས་ཡ། ད་འདི་རག་མི་འདུག་ད་འོ་འདི་རེད་དཀའ་ངལ་ཆེ་ཤོས། སྒོར་མོ་4800་རེད་ཤག་དཀོན་མཆོག་གསུམ་ཡག་ག་ལ། 4800་ལ་ཧང་གོ་ཡག་ 4800་ལ་དཔེ་ཡག་པོ་འདུག་ད་དཀོན་མཆོག་གསུམ། ངས་ཀྱི་ཝུཌ་ལེན་ནས་ཧང་གོ་ཅིག་ཉོས་ད་9000་སྤྲད། ནག་པོ་ཅིག་ལ། གོང་ལ། ད་འདི་ཚོ་ག་འདྲ་ཡག་པོ་འདུག་ནི་4000་ད་རང་། ད་རྣམ་རྒྱལ་ག་ཡ་ཧང་གོ་རེད་ཤག་དེ་4000་ལ། ཨོ་ཡ་ད་ང་ཚོ་རང་ཅག་ལོག་གི་ཡོད་ད། ད་ལོག་འགྲོ་བསྡད་ཡོད་ད། ད་ང་ཚོ་སྔོན་ཕྱིན་ན་མེ་ཊོར་ག་ཅིག་དེ་འཆར་གཞི་དེ་ད། ཉོ་ཡས་དེ་སྔོན་ཕྱིན་ན་ང་ཚོ་ད་བསམ་བློ་བཏང་ད། ག་རེ་བྱེད་དགོས་ན་དྲན་ནས་ད། དངོས་གནས་ཁོ་རང་མེ་ཊོར་དེ་བཏང་ནས་ཅིག་ ཚོར་བ་དེ་སྐྱིད་པོ་ཞེ་པོ་བྱུང་ར། འོ་དེ་གི་ད་ཡང་མེ་ཊི་ཡོར་རང་ཉོ་ཡ་རེད་ཤག་ད་བསམ་བཏང་འདུག་སྒུག་དགོས་ན་སྒུག་ཡ་རེད་དེ། ད་སྒུག་དགོས་ན་སྒུག་རིན་ཆོག་ཤག་ལས་ཀྱི་འོ་འདི་ཆགས་ས་རེད་ད་ན། ཟླ་བ་3་སྒུག་དགོས་འདུག་ང་ད་མེ་ཊི་ཡོར་སྐོར་ཌེ་མོ་སྐོར་དེ་ཡོད་མ་རེད་བསམ། ག་རེ་བདེ་བོ་ཡོད་མ་བསམ་སོང་། ཌེ་མོ་ཌེ་མོ། ཨ་ལེ་ལེ་ལེ། ཡོད་མ་རེད། ཌེ་མོ་དོ་ཡག་པོ་ཞེ་པོ་ཞིག་བཏང་ཡ་རག་སོང་། ང་ཚོ་རོགས་པ་ཚང་མ་ཡི་བཏང་ར་ད་དེ། ང་ཚོ་མི་བཞི་ཀ་གི་བཏང་ཡིན། ཚང་མ་གི་ཚོར་བ་དེ་གཅིག་པ་གཅིག་རྐྱང་རེད་ཤག Perfect. ཧང་སང་ཡག་པོ། ད་ལོ་གཅིག་འགོར་ནས་འགོར་ཁྱེར་སོང་། ལོ་གཅིག་དེ་འདྲ། 2022་ཡང་དེ་དགོངས་པ་ནི་ཉན་ན་མ་ཚོ། ཧང་སང་ཡག་པོ་འདུག་སྦག་སྦག་དཔེ་སོཕ་ཊི་འདུག་ར། གིར་ཤིཕ་ཊིང་དེ་ཚོ་དཔེ་སོཕ་ཊི། ཀོན་ཕི་ཌེན་སི་ཞུ་ལེ་འདུག་དོ་བས། འདུག་ཧང་སང་འདུག་འདི་ག་ལ་ད་འདི་ག་ནེ་བི་གེ་ཤན་དང་བྷུ་ལུ་ཊུ་ཐི་དང་དེ་ཚོ་ཀ་ནེག་ཤན་ཚང་མ་བྱེད་ཡ་ཡོད་རེད། འདི་ལ་ད་དེང་དུས་ཀྱི་ད་དགོས་ཡ་གི་ད་ཚང་མ་ཡོད་རེད། ད་འདི་ན་ལ་ཁྱད་ཆོས། ལགས་སོ། ཨ་ནི་ད་ག་རང་ཡིན་དེ་རིང་གི་བརྙན་ཐུང་འདི། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར། ཨ་ནི་ངའི་ཆེ་ནལ་ལ་ཐེངས་དང་པོ་ཡིན་ན་སབ་སི་ཀ་རའིབ། ལགས་སོ། བའི།